ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་བ་བསྟན་འཛིན་ཡོན་ཏན་ཡིན། ཐེངས་འདིའི་ལེ་ཚན་ནང་ལ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་བདེ་ཆེན་ལགས་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་བདེ་ཆེན་ལགས་ཀྱི་ངོ་སྤྲོད་དང་འབྲེལ་ནས་ཨ་ནི་སློབ་སྦྱོང་གི་བརྒྱུད་རིམ་དང་ཨ་ནི་ཕྱག་ལས་ཀྱི་རིམ་པ་འདི་ངོ་སྤྲོད་ཞིག་གནང་དང་། ང་སྐྱེས་ས་བེ་ལ་ཀུ་པེ་གཞིས་ཆགས་ལ་སྐྱེས་སྐྱོ་ཅིག་ཡིན་རོ། ཡིན་ནའི་ཆུང་དུས་མི་ཚེ་མང་ཆེ་བ་ད་ཧི་མ་ཅལ་ནང་ལོགས་ལ་ར་སིམ་ལ་མ་སུ་རི་དེ་ནས་རྡ་རམ་ས་ལ་ལ་ད་མང་ཤོས་ང་ཚོ་བསྡད་སྐྱོ་ཡིན། ཡིན་ནའི་མཐའ་མ་སློབ་དང་པོ་མ་སུ་རི་མོ་ཌརན་སི་ཀུལ་བྱས། དེ་རྗེས་ལ་མཐའ་མ་སློབ་གྲྭ་དེ་TCV་Upper TCV ནས་ཐོན་སྐྱོ་ཡིན་རོ། དེ་ནས་མཐོ་རིམ་སློབ་གྲྭ་ལྡི་ལི་ཡུ་ནི་ཝར་སི་ཊི་ནས་BSc བྱས་པ་ཡིན། ཨ་ནི་དེ་ནས་དགེ་རྒན་བྱེད་ཡ་གི་འདོད་པ་སྔོན་མ་ནས་ཡོད། ཆུང་དུས་ནས་ག་རེ་ཟེར་ན་སློབ་གྲྭ་ལ་དགེ་རྒན་ཡག་ག་སྡུག་ག་མང་པོ་ཅིག་ཉམས་མྱོང་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ང་རང་ངོས་ནས་ཡག་པོ་ཅིག་བསླབ་ཐུབ་ས་རེད་བསམ་བསམ་གྱི་ཅིག་བྱས་ནས་དགེ་རྒན་གྱི་འདོད་པ་ཡོད་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཆུང་ཆུང་ཅིག་ལ་དགེ་རྒན་གྱི་ལས་ཀ་ཏོག་ཙམ་ཕྱིན། ཕྲུ་གུ་ཆུང་ཆུང་ལ་བསླབས་ནས། དེ་འདོད་པ་ཁེངས་པོ་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་རྗེས་ལ་ཨ་ནི་རྩོད་རྙོག་འདུམ་འགྲིག་གི་སྦྱོང་བརྡར་དེ་འདྲའི་ད་Trainers Training Program ཞུ་ར། མ་འོངས་ལ་ཊེ་ནར་ཆགས་ཡས་ཀྱི་སྦྱོང་བརྡར། དེ་ཡིན་དུས་ཨ་ནི་སྦྱོང་བརྡར་སྤྲད་མཁན་གྱི་སྦྱོང་བརྡར་ལ་ནི་གསུང་གི་འདུག། དེ་འདྲའི་ཅིག་གོ་སྐབས་རག་དུས་ལོ་གཅིག་གང་ཚང་གི་པོ་རོ་གྷ་རམ་རེད་ཤག། འདི་ནང་ལ་དེ་གོ་སྒྲིག་གནང་མཁན་དེ་ཌེན་མཱག་རྩོད་རྙོག་འདུམ་པའི་ལྟེ་གནས་ཁང་གིས་གནང་འདུག། ཨ་ནི་དེ་ལ་འཛུལ་ཞུགས་བྱེད་གོ་སྐབས་རག་སོང་། ཨ་ནི་དེ་རྗེས་ལ་བྱས་ནས་ད་ད་ལྟ་རྩོད་རྙོག་འདུམ་འགྲིག་ལབ་ན་ག་རེ་ཡིན་པ་ད་དེ་འདྲའི་གི་ཅིག་སློབ་སྦྱོང་དེ་དུས་རག་ཡོང་དུས་ཙམ་པ་ལ་ང་རང་ཚོ་དེ་ནས་ལྟེ་གནས་ཁང་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་འགོ་བཙུགས། དེ་ནས་ཕྱིན་ད་མུ་མཐུད་ནས་དེ་རང་ལས་ཀ་བྱེད་བསྡད་ཡོད། ལགས་སོ། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་དེ་ལོ་2011ལ་གསར་འཛུགས་བྱས་འདུག། ཨ་ནི་འདི་ནང་ལ་གསར་འཛུགས་བྱེད་མཁན་གྱི་ཚོགས་མི་ནང་ལ་བདེ་ཆེན་ལགས་ཡོད་བྱས་ནས། ད་འདི་ཡིན་དུས་ད་ཐོག་མ་ད་འདི་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་དེ་ང་ཚོའི་སྤྱི་ཚོགས་ནང་ལ་གནས་བབ་ག་རེ་འདྲ་བོ་ཅིག་ལ་གཟིགས་ནས་འདི་ཚོགས་པ་འདི་བཙུགས་དགོས་ཀྱི་དགོས་པ་འདྲ་བོ་གཟིགས་སོང་། ད་སྤྱིར་བཏང་སྤྱི་ཚོགས་ག་པར་འགྲོ་བ་ཡིན་ནའི་ཚང་མ་མཐུན་པོ་ཡོང་མ་རེད་བ། བསམ་ཚུལ་མ་འདྲ་བ་ཡོང་གི་རེད། ནི་བསམ་ཚུལ་མ་འདྲ་བ་དགོས་ཀྱི་རེད་ར། བྱས་ཙང་ཀ་སྤྱི་ཚོགས་མང་པོ་ཅིག་ལ་མི་འདྲ་བ་དང་མི་མཐུན་པ་ཡོད་པའི་སྐབས་ལ་ལམ་སང་དེ་ལམ་སང་ངན་པའི་གི་ཕྱོགས་ལ་འགྱུར་བྱས། ཨ་ནི་གཅིག་གིས་གཅིག་ལ་འཁོན་འཛིན་བྱ་ཡ། ཨ་ནི་གནས་ཚུལ་ག་རེ་ཡིན་པ་དེ་སྐོར་ལ་མེན་པ་བྱས། མི་དང་མི་ལ་སྡུག་རིགས་ངན་ཚད་ལབ་དེ་ཡ་དེ་འདྲས་བྱེད་ཀྱི་བྱེད་ཀྱི་བྱས་ནས་རྐྱེན་རྩ་ཡ། རྐྱེན་རྩ་མ་སོང་ན་དེ་འདྲས་འགྲོ་བྱས་ཡ་རྫ་བྱས་ཨེ་སི་ཀ་ལེཊ་བྱས་རྩོད་རྙོག་དེ་གི་སྡུག་འགྲོ་ནས་ནི་མཐའ་མ་དེ་ལ་བད་འཚེ་བའི་གི་ལམ་ནས་འགྲོ་ནས་ཝའི་ལེན་ཆགས། ཨ་ནི་ཟིང་ཆ་བསྐྱོད་ཡ་ད་དེ་འདྲས་ཡོང་གི་འདུག་ཨ། དེ་ནི་ང་ཚོ་བཙན་བྱོལ་བ་ཅིག་ཡིན་དུས་ཙམ་པ་ལ་སོ་སོ་ལུང་པ་ཡོད་མ་རེད། ལུང་པ་གཞན་པ་ཅིག་ནང་ལོགས་ལ་མི་རིགས་གཞན་པ་ཅིག་གི་བར་ལ་དེ་ནང་བཞིན་གྱི་རིག་གཞུང་མ་འདྲ་བ་ཅིག་དང་ཆོས་ལུགས་མ་འདྲ་བ་ཅིག་གི་བར་ལ་བསྡད་དུས། མ་འདྲ་བ་དང་མི་མཐུན་པ་ག་ཚོད་མང་ག་ཡོད་ན་རྩོད་རྙོག་ཡོང་ཡ་གི་ཉེན་ཁ་ཆེ་ཡོད་རེད་བ། ཐོག་མ་ང་ཚོ་འདི་སློབ་སྦྱོང་འགྲོ་བཞིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་གི་གོ་སྐབས་ཅིག་ཡག་པོ་ཞེ་པོ་བཟང་པོ་ཞེ་པོ་ཐོབ་རེད། དེའི་སྐབས་ལ་དེ་ནས་སྐུ་མདུན་གྱི་བཀའ་སློབ་ནང་མར་གསུང་དུས་ཙམ་པ་ལ་རྩོད་རྙོག་དེ་ནི་མི་གི་ཆ་ཤས་ད་མི་གི་ཀླད་པའི་གི་བསམ་བློ་བཏང་སྟངས་མ་འདྲ་མ་འདྲ་བའི་གི་ཆ་ཤས་ཐོག་ནས་དེ་ཡོང་གི་འདུག་བ། བསམ་བློ་བཏང་སྟངས་མ་འདྲ་བ་ཡོད་ཙམ་གྱི་རྩོད་རྙོག་ཡོང་ཡ་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ནི་དེ་ནས་ཀྱི་ཡང་ཐབས་ལམ་ཅིག་ཡར་རྒྱས་བཏང་ནས་མར་དེ་ནས་མར་ཐར་ཡག་གི་དང་ཡར་རྒྱས་བཏང་ཡག་གི་ཐབས་ལམ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་མི་རང་གི་ཀླད་པ་གི་བེད་སྤྱོད་བཏང་ནས་སྟོན་དགོས་ཀྱི་རེད། མ་གཞི་ལག་ཆ་དེ་འདྲ་གི་བེད་སྤྱོད་བཏང་གི་ཡོད་མ་རེད་གསུངས་སོང་། དེ་ཡིན་དུས་ནི་མི་ཚེ་ནང་ལོགས་ལ་ཁོ་རང་ཆ་ཤས་འདྲ་བོ་ཆགས་བསྡད་དུས། ད་འདི་ནི་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་གི་ཆུང་དུས་ལ་གནས་ཚུལ་དེ་འདྲའི་ཁ་ཤས་མཐོང་མྱོང་ཡོད། ད་མི་རིགས་གཞན་པ་ཅིག་མཉམ་དུ་བསྟུན་བསྡད་དུས་ཙམ་པ་ལ་ནི་གནས་ཚུལ་ཆུང་ཆུང་ཅིག་འདི་ཁོ་མི་གང་ཟག་གཉིས་ཀྱི་བར་གྱི་བྱུང་རྒྱུ་ཅིག་དེ་རྗེས་ལ་ནི་སྤྱི་ཚོགས་གཅིག་གི་ནོར་འཁྲུལ་བཟོས་པའི་འདྲ་བོ་དང་སྤྱི་ཚོགས་གཅིག་གིས་གཅིག་ལ་སྡུག་ཅག་བྱས་པའི་བཟོ་འདྲ་དེ་འདྲའི་འདྲ་བོ་ཆགས། ཁོང་ཚོ་དང་ང་ཚོ་ལ་ནི་དབྱེ་བ་ཅིག་ཕྱེ། དེ་འདྲས་ཀྱི་དུས་ཚོད་ཤར་དུས་ཙམ་པ་ག་འདྲ་བྱས་ནས་ཡིན་ན་དེ་འདྲས་ད་ལྟ་བར་དུ་དེ་འདྲས་མཐུན་པོ་འཆམ་པོ་ཡག་པོ་གཅིག་གཅིག་ལ་བརྩི་བཀུར་ཡོད་པ་དེ་བསྡད་ཡོད་དེ། ཡིན་ནའི་ད་ཧོབ་ཏ་མེད་པའི་ཅིག་གནས་ཚུལ་ཆུང་ཆུང་ཞིག་མི་གང་ཟག་གཉིས་ཀ་ཅིག་གནས་ཚུལ་དུས་སྤྱི་ཚོགས་གང་ཟག་ག་ཆགས་ཡོང་དུས་ཙམ་པ་ལ་ནི་བློ་འཚབ་ཅིག་སྐྱེ་གི་འདུག་ག་འདྲས་རོ་ཡིན་ན་བསམ་བསམ། དེ་ཡིན་དུས་ང་ཚོ་གི་རྩོད་རྙོག་འདུམ་འགྲིག་ཐོག་མ་དེ་དངོས་གནས་བཙན་བྱོལ་སྤྱི་ཚོགས་ད་ག་འདྲས་ཡིན་པ་ཡིན་ནའི་དགོས་ཡག་གི་དཔེ་ལེ་ཚན་གལ་ཆེན་པོ་ཅིག་ཡིན་པ་མཐོང་། འདི་དང་མཉམ་དུ་ལ་ནི་བོད་པའི་སྤྱི་ཚོགས་འདྲ་བོ་ཡིན་པ་ཡིན་ན་ང་ཚོ་དངོས་གནས་ད་ལྟ་ང་ཚོའི་ཕ་མ་ནས་བྱས་ནས་མར་དཔེ་ཡ་རབས་ཐོག་ནས་འདི་ནང་ལོགས་ལ་ཡར་རྒྱས་རང་གི་ལམ་ལ་འགྲོ་ནས་དཔེ་སྤྱི་ཚོགས་དཔེ་ཚགས་ཚུད་པོ་ཡག་པོ་ཆགས་བསྡད་ཡོད་ར། ཨ་ནི་ང་རང་ཚོ་ད་དེ་ནས་ག་ལེ་ག་ལེ་གཞོན་པ་ཚོ་ལ་མར་འདི་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ག་ཚོད་ག་དུས་ཡིན་ནའི་བཀའ་སློབ་གནང་བསྡད་ཀྱི་ད་འཚེ་མེད་ཞི་བའི་གི་ལམ་འདི་མུ་མཐུད་ནས་གནས་ཐུབ་པའི་དེ་འདྲས་ཀྱི་བསམ་བློ་ཐོག་ནས་ནི་འགོ་ཚུགས་རྒྱུ་རེད། ལགས་འོང་། བསོད་ནམས་ལགས། ད་སྤྱིར་བཏང་ནས་ད་རྩོད་རྙོག་ལ་མཚོན་པ་ཡིན་པ་ཡིན་ན། ད་ང་རང་འདྲ་བོ་ཆ་མཚོན་ན་ད་རྩོད་རྙོག་ལས་གང་ཐུབ་ཐུབ་ད་ཐག་རིང་མོ་བསྡད། ད་འདི་མི་ཕལ་ཆེ་བའི་བློ་འདི་ནང་ལ་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་བསོད་ནམས་ལགས་ད་ལྟ་ལས་ཀ་འདི་ནང་ལ་ཕྱག་ལས་གནང་བཞུགས་ཙམ་པ་ལ་ད་རྩོད་རྙོག་དང་རྒྱུན་དུ་འབྲེལ་བ་འདྲ་བོ་ཆགས་བསྡད་ཡོད་ར། ད་འདི་གཅིག་གི་ལས་ཀ་འདི་མུ་མཐུད་ནས་ལོ་23ལྷག་ཅིག་དེ་འདྲས་བྱེད་ཀྱི་སྙིང་སྟོབས་འདྲ་བོ་ག་ནས་ལ་སླེབས་ན། ད་འདི་ཡག་པོ་བྱས་ནས་ལྟ་ཡོང་དུས་ཙམ་པ་ལ་འདི་དངོས་གནས་རེད་ཤག་ང་ཚོ་ཕ་མ་དང་མི་རྒན་པ་མང་པོ་ཅིག་གིས་རྩོད་རྙོག་ལབ་ས་ལབ་དུས་ཙམ་པ་ལ་ནམ་ད་ཅིག་ཞེད་སྣང་ཚ་བོ་ཅིག་དང་ཞེད་དགོས་ཡ་སྡུག་ཅག་གི་རིགས་ལ་བརྩི་བསྡད་ཀྱི་འདུག་ད་ང་ཚོའི་ཟབ་སྦྱོང་གི་བརྒྱུད་ནས་འདི་གི་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡ་གི་འབད་བརྩོན་ཞུ་གི་ཡོད། རྩོད་རྙོག་འཕྲད་པ་ཙམ་གྱིས་དངངས་འཚབ་ཅིག་100%སླེབས་ཀྱི་རེད། ཡིན་པ་ནས་རྩོད་རྙོག་འཕྲད་པ་ཙམ་གྱིས་རྩོད་རྙོག་འདི་ལམ་སང་དྲག་པོ་ལ་འགྱུར་དགོས་ཡ་མི་འདུག་དེ་ཡིན་ཙམ་པ་རྩོད་རྙོག་དེ་ལ་གོ་སྐབས་ཅིག་ལ་ངོས་འཛིན་ན། གོ་སྐབས་ཅིག་ད་དངངས་འཚབ་ཏོག་ཙམ་ཅིག་སླེབས་ཅིག་ལྟ་བ་མི་མཐུན་ཅིག་ཁོ་རང་གཅིག་རེད་ལབ་ཡ་དེ་ལ་སོ་སོ་གི་མ་རེད་ལབ་ཡ་ཅིག་དུས་ཚོད་ཅིག་ཤར་དུས་གཅིག་བྱས་ན་འདི་གོ་སྐབས་འདི་ཟིན་ནས་ཡར་རྒྱས་ཀྱི་ལམ་ལ་འགྲོ་ཡ། སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཧང་སང་ཡ་གི་དེ་བཟང་སྤྱོད་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཐེབས་ཡ་དེ་འདྲས་ཀྱི་གོ་སྐབས་ཅིག་ཡོང་སྲིད་པ་རེད་བ། བྱས་ཙང་ང་ཚོ་ག་དུས་ནས་རྩོད་རྙོག་དེ་ལ་གོ་སྐབས་ཅིག་ལ་མིག་ལྟ་བྱས་རེད་བ། རྩོད་རྙོག་གི་གཞི་རྩ་དེ་ལ་ནི་ལམ་སང་ངན་པའི་ཕྱོགས་ལ་བརྩིས་པ་ཡིན་ན་མི་མང་པོ་ཅིག་གིས་སྦས་བཞག་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཁོ་ལ་སྦས་ནས་ཡིབ་ཡ་གབ་ཡ་གང་ཡང་ཡོད་མ་རེད་བ། ད་ལྟ་ཏོག་ཙམ་སྒང་ལ་ཁྱེད་རང་གིས་གཡོལ་ཐབས་གནང་པ་ཡིན་ནའི་མ་འོངས་ལ་ག་ལེ་ག་ལེ་ཡར་འགྲོ་ཡོང་ཙམ་པ་ལ་ཡང་འདི་ལ་ཅིག་དགའ་སྡུག་རྒྱག་དུས་ཙམ་པ་ལ་གཅིག་བྱས་ན་སྔས་མ་ལས་ད་ལྟ་སྡུག་འགྲོ་ཡ་ད་བསམ་ཚུལ་སྡུག་ག་ད་ཁོང་འཁོན་འཛིན་ད་འདི་གས་མང་འགྲོ་སྲིད་པ་རེད་བ། བྱས་ཙང་ང་ཚོས་ག་རེ་ཞུ་དགོས་རེད་ན་རྩོད་རྙོག་དེ་ལ་གོ་སྐབས་འདྲ་བོ་ཅིག་བརྩིས་པ་ཡིན་ན། ཐབས་ཤེས་མང་པོ་དཔེ་ཡོད་རེད། ད་མེད་པ་མ་རེད། ད་ང་ཚོའི་གི་ལྟེ་གནས་ཁང་གིས་འདི་རང་ལ་སྦྱོང་བརྡར་བྱས་ནས་ཨ་ནི་དཀའ་ངལ་འདི་འདྲའི་འཕྲད་པའི་སྐབས་ལ་ཨ་ནི་ཐབས་ལམ་ག་འདྲས་སེ་སྟོན་ཐུབ་ས་རེད། སྐད་ཆ་ཚིག་ག་འདྲས་བཤད་ན་འདི་གི་ཕན་ཐོགས་པ་འདུག་ཚིག་ག་འདྲས་བཤད་ན་གནོད་སྐྱེལ་གྱི་འདུག་ད་འོ་འདི་འདྲས་ཀྱི་ད་ཟབ་སྦྱོང་ནང་ལོགས་ལ་མང་ཆེ་ད་communication skills འདི་འདྲས་དཔེ་མང་པོ་བརྡ་ལན་གྱི་ནུས་པ་འདི་འདྲས་མང་པོ་ཅིག་འདི་སྒང་ལ་ང་ཚོ་སྦྱོང་བརྡར་སྤྲད་དགོས་རེད། ལགས་འོང་། ད་ད་ལྟ་བསོད་ནམས་ལགས་ཀྱིས་གསུངས་ཡ་ལ་ཅིག་ཟབ་སྦྱོང་རིགས་འདྲ་མི་འདྲ་གནང་གི་ཡོད་རེད་གསུངས་སོང་བ། ད་དེའི་ནང་ལ་ནས་ཟབ་སྦྱོང་ཅིག་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་ག་རེ་འདྲ་བོ་གནང་གི་ཡོད་རེད། ཨ་ནི་འདི་གིས་ང་ཚོའི་སྤྱི་ཚོགས་ནང་ལ་ད་ག་ལབ་དགོས་རེད། ཤུགས་རྐྱེན་བཟང་ང་ག་རེ་འདྲ་བོ་གཟིགས་འདུག་ད་ལྟ་བར་དུ། ང་ཚོ་གིས་ད་ང་རང་ཚོ་ཚོགས་པ་ག་ལེ་ག་ལེ་ཆེ་རུ་ད་ཏོག་ཙམ་ཅིག་རྒྱ་ཁྱབ་ཆེ་རུ་འགྲོ་བ་ནང་བཞིན་གྱི་ང་རང་ཚོ་གི་ད་ལས་རིམ་ད་འདི་ཚོ་གི་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ད་སྤྱི་ཚོགས་མགོ་སྒུར་དཔག་ཚོད་ཀྱི་འགྱུར་བ་ཐེབས་ཀྱི་ཐེབས་ཀྱི་འགྲོ་བསྡད་ཡོད་རེད། ཐོག་མར་འགོ་ཚུགས་དུས་ད་ང་ཚོ་མང་ཆེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་ང་རང་ཚོ་ཅིག་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་འདི་ནང་བཞིན་གྱི་བརྡ་ལན་གྱི་དངོས་གནས་བཟང་སྤྱོད་ཀྱི་ཐོག་ནས་ཐབས་ལམ་འདི་འདྲ་མང་པོ་ཞེ་པོ་ཅིག་སོ་སོ་ཤེས་རྒྱུ་འདི་གང་མང་མང་ཅིག་མི་མང་ནང་ལོགས་ལ་མར་བཀྲམ་ཐུབ་ཡ་ད་དེ་འདྲས་ཀྱི་འབད་བརྩོན་བྱས་ནས་གཞིས་ཆགས་ཁག་དང་མཐོ་རིམ་སློབ་གྲྭ་ཁག་སློབ་ཕྲུག་ནང་ད་དེ་འདྲས་མང་པོ་ཞིག་འགྲོ་བསྡད་ཡོད་རེད། གཞོན་སྐྱེས་ནུས་སྟོབས་འཕེལ་རྒྱས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཡོད་རེད། བུད་མེད་ནུས་སྟོབས་འཕེལ་རྒྱས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཡོད་རེད། འདི་ནང་བཞིན་གྱི་ནི་གཞིས་ཆགས་ཁག་ག་པར་ཅིག་ཡིན་ནའི་ད་ང་ཚོ་གང་མང་མང་ཁྱབ་སྤེལ་བྱས། དེ་ནས་ག་ལེ་ལྟ་ཡོང་དུས་ཙམ་པར་སོ་སོའི་ཏོག་ཙམ་གདེང་ཚོད་ཆེར་འགྲོ། ཨ་ནི་ང་རང་ཚོ་ཚོགས་པ་ལས་མི་གཞན་པ་གི་ཚུར་ཡིད་ཆེས་འདྲ་བོ་ཅིག་རྙེད་ཡོང་དུས་ཙམ་པ་ལ་ག་ལེ་ག་ལེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་པ་དང་རྒྱ་གར་གཡས་གཡོན་ང་ཚོ་ཡུལ་མི་ཚོ་ཚང་མ་དངོས་གནས་མཐུན་ལམ་འདི་གས་དེ་བཟང་རུ་བཏང་། དངོས་གནས་ཀྱི་གཅིག་གཅིག་གི་སེམས་གཏིང་ནས་ཡིད་ཆེས་ཡོད་པ་ཡིན་ན་མ་འོངས་ལ་གནས་ཚུལ་ཆུང་ཆུང་ཅིག་15ཅིག་ཆུང་ཆུང་བྱུང་བ་ཡིན་ནའི་གི་ལམ་སང་གཅིག་ཡར་འཕག་འཚག་ཡར་འཕར་མ་དགོས་པའི་ཐོག་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་རང་ནས་གཅིག་ཕར་ཚུར་ལག་པ་སྤྲད་ནས་ཐབས་ལམ་ཐོན་ཡ་གི་དེ་འདྲའི་བསམ་སྟངས་ནས་ཡང་ག་རེ་intercultural workshop ལབ་ནས་བོད་པ་དང་རྒྱ་གར་མཉམ་དུ་བསྡད་ཡ་གི་ཟབ་སྦྱོང་དེ་འདྲའི་གོ་སྒྲིག་ཞུས་ཡོད་རེད། ང་ཚོས་ཀྱི་ག་རེ་གལ་ཆེན་པོ་བརྩི་དགོས་ཞུ་བ་ཡིན་ན། ཟབ་སྦྱོང་གི་དམིགས་ཡུལ་ཅིག་གི་ར་དཔེ་བཞག་ན་ད་ང་ཚོ་ད་བུད་མེད་ལ་ག་ལབ་དགོས་རེད། འགོ་ཁྲིད་ཀྱི་ནུས་པ་དེ་གའི་སྐྱེད་སྲིང་གི་ཟབ་སྦྱོང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་རང་གི་བསམ་བློ་གི་ཐོག་ནས་ཅིག་ཁྲིད་སྟངས་ཅིག་ཡོད་རེད་བ། communication skill ཡིན་པ་ཡིན་ནའི་རེད། ད་དེ་རང་གི་ལྟ་བ་གལ་ཆེ་ག་འདྲ་ཞིག་ཡོད་རེད། ད་གང་ལྟར་ང་ཚོ་ཟབ་སྦྱོང་ག་པར་བཅར་བ་ཡིན་ནའི་ད་དཔེ་sincerely ད་དེ་ནང་ལ་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ད་ཕར་འཐེན་ཚུར་འཐེན་དེ་འདྲ་ཅིག་མེད་པ་ང་ཚོ་གི་ད་སེམས་གཏིང་ནས་ད་ལྟ་ཟབ་སྦྱོང་སྤྲད་ས་ཀྱི་མི་སྣ་དེ་ཚོ་ལ་དངོས་གནས་ཁོ་རང་ཚོ་གི་མི་ཚེ། དེ་ནང་བཞིན་གྱི་ཁོ་རང་ཚོ་གི་ནང་མི་ནང་ལོགས་ཀྱི་ཁོར་ཡུག་དེ་ནང་བཞིན་ཁོ་རང་ཚོ་གི་ལས་ཀ་བྱེད་ས་ཁོར་ཡུག་ཨེ་ནི་མ་འོངས་ལ་ཁོ་རང་ཚོ་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་གར་མར་འགྲོ་བའི་སྐབས་ལ་དེ་དེ་ནུས་པ་ཏོག་ཙམ་ཅིག་དངོས་གནས་བཟང་རུ་བཟང་པོའི་ཐོག་ནས་ཡང་མང་ག་སྤུངས་ཐུབ་ཡ་གི་ཆགས་ཡ་གི་དེ་འདྲའི་རང་གི་བསམ་བློ་འཁྱེར་ནས་ཟབ་སྦྱོང་གོ་སྒྲིག་ཞུ་དགོས། ལགས་སོ། བདེ་ཆེན་ལགས། ད་གཅིག་གི་ཚན་རིག་གི་ཞིབ་འཇུག་བྱས་པའི་ནང་ལ་ཐོན་པ་དང་ཨ་ནི་སྐུ་མདུན་གྱི་བཀའ་སློབ་ནང་ལ་རྟག་ཏུ་ང་ཚོ་ག་རེ་གསུང་གི་ཡོད་ན། བུད་མེད་ལབ་ཡ་དེ་ག་དུས་ཡིན་པ་ཡིན་ནའི་བྱམས་སེམས་ཆེ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ད་དེ་ཡིན་དུས་ད་རྩོད་རྙོག་འདུམ་འགྲིག་བྱེད་པའི་ཕྱག་ལས་འདིའི་སྐབས་སུ་ལ་ད་བུད་མེད་ཀྱི་ད་ནུས་པ་ཤུགས་ཆེ་འདྲ་ཅིག་ཐོན་ཡ་བ་བདེ་ཆེན་ལགས་ཀྱིས་འདི་ལ་དགོངས་ཚུལ་ག་འདྲ་འདུག་ང་ཚོ་རྩོད་རྙོག་འདུམ་འགྲིག་གི་ད་ལྟ་སྤྱོད་ནང་ལོགས་ནས་ལྟ་བ་ཡིན་ནའི། བུད་མེད་དེ་ག་དུས་ནས་སེམས་པ་ཕར་ཕྱོགས་དེ་ལ་སྙིང་རྗེ་སྐྱེ་ལས་སླ་བྱེད། དེ་ཡིན་དུས་མཚམས་མཚམས་ལ་སོ་སོ་དམའ་ས་ལ་གཟིམ་ཡ་དེ་མང་དྲགས། ཨ་ནི་ག་དུས་ནས་ཕར་ཕྱོགས་ཀྱི་ཁེ་ཕན་དང་སོ་སོའི་སྤུ་གུ་སོ་སོའི་ནང་མི་ད་སོ་སོའི་གཡས་གཡོན་གྱི་མི་ཚང་མ་ལ་ཅིག་སྐྱིད་པོ་དགའ་བོ་གུ་ཡངས་པོ་ཡོང་ཡ་ཆེད་དུ་སོ་སོའི་གི་དཀའ་ངལ་འདི་ལ་ཏོག་ཙམ་རྒྱབ་ལ་བཞག་འདི་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་མང་པོ་མང་པོ་ཡོང་དུས་ཙམ་པ་ལ་མཚམས་མཚམས་ལ་སོ་སོ་ལ་ཅིག་དགོས་རེད་བ། ག་རེ་ལབ་དགོས་རེད། ཨི་མོ་ཤ་ནལ་སཔོར་ཊི་དང་འདི་ནང་བཞིན་གྱི་རྒྱབ་སྐྱོར་གཞན་པ་ཕར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ནང་བཞིན་ཚུར་ཡང་རྒྱབ་སྐྱོར་དགོས་ཀྱི་འདུག་ཟབ་སྦྱོང་སྤྲད་པའི་སྐབས་ལ་ང་རང་གིས་འདི་འདྲས་འདྲ་བོ་དོ་སྣང་ཡོང་གི་འདུག་བུ་དང་བུ་མོ་མཉམ་དུ་ད་སྤྲད་སྤྲད་དང་ཟབ་སྦྱོང་ཁོར་ཡུག་ནང་གསུམ་ཚང་མ་ཡོད་རེད་བ། དེ་ནང་ལོགས་ནས་ལམ་སང་ནོར་འཁྲུལ་འདྲ་བོ་ཁས་ལེན་བྱེད་ཡ་བུ་མོ་ལས་སླ་འདུག་དེ་དངོས་གནས་ངས་སྔས་མ་དེ་འདྲའི་ནོར་འཁྲུལ་ཕྱིན། ང་དེ་འདྲའི་དེ་འདྲའི་སྐད་ཆ་ཉམས་མྱོང་དེ་འདྲ་བྱུང་སོང་ལབ་ཅིག་ཁ་སང་ང་སོ་ར་ཅིག་སོ་སོ་ནོར་འཁྲུལ་ཁས་ལེན་བྱེད་ཡ་ལས་སླ་འདྲ་བོ་བྱས། ཨ་ནི་ཡང་སོ་སོ་འཇོན་ཡིན་ད་འཇོན་ཐང་དེ་གས་དེ་བཤད་དེ་ཉུང་ང་བྱས། ད་དེ་ང་ཚོ་དུས་རབས་དང་དུས་རབས་ང་ཚོ་གི་ད་ཕོ་མོ་གི་ད་ལྟ་འདྲ་མཉམ་མེད་པའི་གི་གནས་སྟངས་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་འདྲས་ཀྱི་བག་ཆགས་ཀྱི་ཡིན་ན་སྤྱིར་བཏང་གི་ཡང་སེམས་ཁམས་ཀྱི་ཐོག་ནས་བྱམས་སྙིང་རྗེ་མང་ག་ཡིན་པས་ཡིན་ན་ད་འདི་ང་ཡ་ཞེ་དྲག་ཧ་གོ་མེད་དེ། ཡིན་ནའི་གང་ལྟར་དེ་འདྲས་དངོས་གནས་མཐོང་གི་འདུག་ར། དེ་ཡིན་དུས་ནི་བུད་མེད་རང་ལ་དམིགས་སུ་བཀར་ནས་དེ་འདྲས་བུད་མེད་ནུས་སྟོབས་འཕེལ་རྒྱས་ཀྱི་ལེ་ཚན་འདི་བྱེད་དུས་ཙམ་པ་བློ་བདེ་བོ་ཞེ་པོ་ཡོང་གི་འདུག་ང་རང་ཚོ་རྐྱང་རྐྱང་བུད་མེད་རྐྱང་རྐྱང་བྱས་འདི་ནང་ལོགས་ནས་ནི་ད་མ་འོངས་ལ་སོ་སོ་གི་འཇོན་ཐང་དང་འདི་ལ་ཡ་སྤུངས་སྟངས་ཀྱི་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཚང་མ་སེམས་ཤུགས་འཕར་ཡ་དང་སོ་སོའི་གི་ལས་ཀ་ག་རེ་གནང་གི་ཡོད་ནས་འདི་ནང་ལོགས་ལ་ཡང་ཅིག་གི་ནུས་པ་ཡག་ག་ཐོན་ཐུབ་ཡ་གི་འདི་འདྲས་ག་ལབ་དགོས་རེད། སྙིང་སྟོབས་འདྲ་བོ་སྐྱེ་གི་འདུག་ཚང་མ་ཁོ་རང་ཚོ། ད་བསོད་ནམས་ལགས་ད་ལྟ་གསུང་དུས་ཙམ་པ་ལ་ད་བུད་མེད་ལ་ཙམ་པ་ལ་ང་ཚོའི་ནང་ལ་ད་འཕྲོད་བསྟེན་གྱི་ཆ་ནས་དཀའ་ངལ་ཡིན་པ་ནའི་རེད། ཡང་འཕྲོད་བསྟེན་ལ་གཞིགས་ནས་ཨ་ནི་ང་ཚོའི་སེམས་ཁམས་ལ་དེ་འདྲའི་དཀའ་ངལ་མང་པོ་འདྲ་བོ་ཞིག་འཕྲད་བསྡད་ཡོད་ར། ད་དེ་ཡིན་ཙམ་ལ་ད་བསོད་ནམས་བདེ་ཆེན་ལགས་ཕྱག་ལས་གནང་དུས་ཙམ་པ་ལ་ད་རྩོད་རྙོག་རང་ལ་རྟག་ཏུ་ད་ག་ལབ་དགོས་རེད། རྒྱུན་དུ་ད་རྟག་པར་འབྲེལ་བ་ཆགས་དུས་ཙམ་པ་ལ་བསོད་ནམས་ལགས་རང་ཉིད་ལ་ད་ཅིག་ག་ལབ་དགོས་རེད། སེམས་ཁམས་ལ་བུ་ཚ་དོག་པོ་ཆགས་ཡ་རུ་ད་དེ་འདྲའི་གི་གནས་བབ་དེ་འདྲ་བྱུང་འདུག་པས། མི་ཚེ་ནང་ལོགས་ལ་ཚང་མ་གཅིག་ནས་ཡོང་མ་རེད་བ། མཚམས་རེ་ཡང་དེ་འདྲའི་ཕྱོགས་གཅིག་ནས་དཀའ་ངལ་འཕྲད་ན་ཡང་མཚམས་མཚམས་ཕྱོགས་གཞན་པ་ནས་དཀའ་ངལ་འཕྲད་པ་སོགས་དེ་འདྲ་ཡོང་གི་རེད་བ། དེ་འདྲའི་ཐད་ནས་ང་རང་གིས་ག་དུས་ནས་ང་རང་ལས་ཁུངས་ལས་ཀ་འདྲ་བོ་ཡིན་པ་ཡིན་ན་ང་རང་ག་དུས་ནས་འབད་བརྩོན་ག་རེ་ཞུ་དགོས་ཞུ་བ་ན། ཊིམ་ནང་ལོགས་ལ་ཅིག་མི་ཚང་མ་ཆ་སྙོམས་ནང་བཞིན་ཁ་ཤས་འདི་ནང་ལོགས་ལ་ང་ཚོ་རྒན་པ་ཡོད་རེད། ང་རང་ཚོ་རང་གི་སློབ་ཕྲུག་དེ་གས་ད་དེ་འདྲ་ང་ཚོ་མཉམ་དུ་ལས་ཀ་བྱེད་མཁན་དེ་འདྲས་ཡོད་རེད་བ། དེ་ཡིན་ཙམ་པ་ལ་འདི་ལ་མཐོ་དམན་དང་དེ་འདྲས་མེད་པ་བྱས་ཚང་མ་ལ་ད་མང་གཙོ་གི་ལྟ་བ་འཁྱེར་སྟངས་ཤིག་འདུག་བ། དེ་ང་དཔེ་གལ་ཆེན་པོ་མཐོང་གི་འདུག་མང་གཙོ་གི་ལྟ་བ་འཁྱེར་སྟངས་དེ་གི་ཐོག་ནས་ལས་ཀ་བྱེད་དུས་ཙམ་པ་ལ་ཐག་གཅོད་བྱེད་པའི་སྐབས་ལ་མང་གཙོ་གི་ལྟ་གྲུབ་དེ་གི་འདི་ལ་གུས་ཞབས་ཀྱི་ཐོག་ནས་བྱས་པ་ཡིན་ན་དཀའ་ངལ་ཉུང་ང་འཕྲད་ཀྱི་འདུག་བ། དེ་ཡིན་དུས་ད་སོ་སོ་བསོད་བདེ་ཆེན་པོ་ཡིན་གྱི་རེད། གཅིག་བྱས་ན་ད་དེ་འདྲའི་དཀའ་ངལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཧ་ལས་ཤུགས་ཆེན་པོ་དེ་འདྲ་ད་འཕྲད་མ་མྱོང་སྟེ། སེམས་ཁམས་ཀྱི་དཀའ་ངལ་ཡིན་པ་ཡིན་ན་བུ་མོ་ལ་དཀའ་ངལ་འཕྲད་དེ་ཏོག་ཙམ་ཉེན་ཁ་ཆེ་བ་ཏན་ཏན་ཡོད་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན་སེམས་པ་ཆུང་ཆུང་བྱས་མང་པོ་ཅིག་སེམས་ནང་ལ་ཉར། ཨ་ནི་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བུ་གི་ནོར་འཁྲུལ་བཟོས་པ་དང་བུ་མོ་ནོར་འཁྲུལ་བཟོས་པ་དེ་ལ་ཡང་ལྟ་ཕྱོགས་ཁྱད་པར་འདུག་བ། དེ་དངོས་གནས་འགྱུར་བ་ཐེབས་ན་ཨ་ནི་གཞི་ནས་ང་ཚོ་ཕོ་མོ་འདྲ་མཉམ་ཆགས་ཀྱི་རེད་བ། དེ་མ་གཞི་གཞན་པ་ད་ལྟ་གནས་སྟངས་སྡུག་བ་འདུག་ད་དེ་འདྲས་གས་ཞུ་གི་མེད་དེ་ཡིན་པ་ཡིན་ནའི། ལྟ་ཕྱོགས་དེ་ལ་ང་རང་ཚོའི་ངོས་ནས་བསམ་བཏང་ཡ་དེ་གས་ཏོག་ཙམ་འགྱུར་བ་གཏོང་དགོས་འདུག་ལགས་སོ་བདེ་ཆེན་ལགས། ད་ངའི་དྲི་བ་མཐའ་མ་དེ་ལ། བསོད་ནམས་ལགས་ཆ་མཚོན་ན་ད་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནང་ལ་ལོ་23་རིང་ལ་ཨ་ནི་ཕྱག་ལས་གནང་བཞིན་ཡོད་རེད། ད་འདི་ནང་བཞིན་ད་འདི་གི་རྩོད་རྙོག་འདུམ་འགྲིག་གི་སྒང་ལ་ད་སློབ་སྦྱོང་དེ་འདྲ་མང་པོ་བྱས་ཡོད་རེད། ད་འདི་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལ་རྩོད་རྙོག་ལབ་ཡ་འདི་ག་རེ་ལ་གོ་གི་ཡོད་མེད། འདི་གི་གོ་བ་ལེན་སྟངས་ག་འདྲས་འདྲ་བོ་ཞིག་ལེན་དགོས་ཡོད་མེད་འདི་ངོ་སྤྲོད་ཞིག་ཞུ་རོགས་བྱེད་དང་། རྩོད་རྙོག་དེ་ལ་ཁོ་རང་ང་ཚོ་ཆ་རྐྱེན་གཉིས་ཡོད་པ་ཅིག་བརྩི་དགོས། ཆ་རྐྱེན་གཅིག་དེ་ག་རེ་ཞུ་བ་ན་གནད་དོན་གཅིག་ལ་མི་མཐུན་པའི་གི་རྐྱེན་པས། ཨ་ནི་གནད་དོན་གཅིག་ལ་མི་མཐུན་པའི་རྐྱེན་པས་གི་མི་དང་མི་གང་ཟག་བར་ལ་ཨ་ནི་དངངས་འཚབ་ཀྱི་ཁོར་ཡུག་ཅིག་བསྐྲུན་སོང་ན་རྩོད་རྙོག་ཅིག་འགོ་བཙུགས་ཚར་རེད། རྩོད་རྙོག་དེ་གནད་དོན་ག་རེ་བྱུང་རེད། གནད་དོན་གཅིག་དང་མི་མཐུན་པ་བྱུང་རེད་བ། གནད་དོན་འདི་ལ་དངོས་གནས་ཀྱི་ད་བཤད་དགོས་འདུག་ནའི་རེད། བསྡུར་དགོས་འདུག་ནའི་རེད། ད་ག་འདྲས་ཟེར་ནས་མ་འདི་སྒང་ལ་སྐད་ཆ་བཤད་དགོས་གཙང་མ་བཟོ་དགོས་འདུག་ནའི་འདི་བཟོ་ཡ་དེ་གལ་ཆེན་པོ་རེད་བ། ཡིན་ནའི་ལམ་སང་ངས་ཁྱེད་རང་མཛུབ་གུ་བཙུགས་རེད། ཁྱེད་རང་དེ་འདྲས་རེད་ཤག་ཁྱེད་རང་གི་སྤྱོད་ལམ་ལ་མཛུབ་གུ་བཙུགས། ཁྱེད་རང་གི་དེ་ནས་ག་ལེ་ག་ལེ་ནི་ཚང་མ་ཁྲིད་ཡོང་ནས་དེ་འདྲས་ལྟ་དུས་ཙམ་པར་དངོས་གནས་ཀྱི་ང་ཚོ་མི་སྒང་ལ་སྐད་ཆ་བཤད་འགོ་བཙུགས་ཀྱི་འདུག་གནད་དོན་དེ་སྒང་ལ་སྐད་ཆ་མ་བཤད་པ་ཅིག་བྱས་ཙང་རྩོད་རྙོག་ག་རེ་བྱུང་གི་ཡོད་ན་གནད་དོན་དེ་རང་སྒང་ལ་འདི་རང་ལ་གཙང་མ་བཟོ་ཡ་དང་འབད་བརྩོན་བྱས་ནས་སྐད་ཆ་གཙང་མ་བཤད་པ་ཡིན་ན་རྩོད་རྙོག་དེ་དངོས་གནས་འདུམ་འགྲིག་ལམ་ལ་ཁྲིད་ཡ་ལ་ཧ་ལས་ཡ་ལས་སླ་འགྲོ་གི་རེད། ར་དེ་ཡིན་དུས་ང་ཚོའི་གི་རྩོད་རྙོག་ཅིག་ལ་ག་རེ་ངོས་འཛིན་ཞུ་དགོས་འདུག་ལ་ང་རང་བསམ་ཚུལ་ལབ་པ་ཡིན་ན། རྩོད་རྙོག་དེ་ལ་དངོས་གནས་གོ་སྐབས་ཅིག་ལ་ངོས་འཛིན་ཞུས་ནས་ར། རྩོད་རྙོག་ཅིག་འཕྲད་པ་ཡིན་ན་ཨ་ལས་ད་ང་གཉིས་གཉིས་བར་ལ་རྩོད་རྙོག་དེ་འཕྲད་སོང་། ག་ཅིག་འཕྲད་ཡོད་རེད་ཞུ་བ་ན་100%ང་རང་གཉིས་བར་ལ་གསལ་ཁ་མ་ཡོང་བ་ཡིན་པ་ཡིན་ནའི་རེད། ལྟ་བ་མ་མཐུན་པ་ཡིན་ནའི་རེད། དེ་འདྲ་ཅིག་རྐྱེན་པས་ཀྱི་འཕྲད་ཡོད་རེད་བ། བྱས་ཙང་ད་འདི་གོ་སྐབས་ཅིག་ཡིན་ད། ང་གཉིས་གཉིས་འབྲེལ་བ་ཡག་བཏང་ཡ་གི་གོ་སྐབས་ཅིག་ཡིན་ད། ཐབས་ལམ་ཡག་བཏང་ཡ། སྤྱི་ཚོགས་འདི་འགྱུར་བ་ཡག་བཏང་ཡ། དེ་འདྲས་ཀྱི་གོ་སྐབས་ཡིན་ད་ལ་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བ་ཡིན་ན་ཨ་ནི་དངོས་གནས་རྩོད་རྙོག་འཕྲད་པ་ཡིན་ནའི་གི་འོ་འདི་ལ་ཡང་ཕན་ཐོགས་ཡ་གི་གནས་སྟངས། མི་ཚང་མ་ལ་ཕན་ཐོགས་ཡ་གི་གནས་སྟངས་ཀྱི་གོ་སྐབས་ཅིག་བསྐྲུན་ཐུབ་ཀྱི་འདུག་ལགས་སོ། བསོད་ནམས་བདེ་ཆེན་ལགས། ཨ་ནི་ང་ཚོ་ལེ་ཚན་ནང་ཕེབས་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་ལེ་ཚན་འདུག་སེ་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།